ཨོ་བཀྲ་ཤིས་བདེ་ལེགས། ད་ལོ་དགུ་གི་འོས་འགན་སློབ་གསོ་གི་བཅའ་ཁྲིམས་ངོ་སྤྲོད་སྐོར་ལ། དེ་རིང་འདི་ལེའུ་བཞི་པ་དང་པོ་ངོ་སྤྲོད་བྱེད་ཀྱི་ཡིན། ད་ལེའུ་བཞི་པ་དེ་དགེ་རྒན་ལ་ཐོབ་ཐང་དང་དགེ་རྒན་གྱི་འོས་འགན་ག་རེ་ཟེར་ཡ་དེ་རེད་ཤག་དེ་ངས་ཞིབ་ཆ་བཤད་ཀྱི་མེད། དགེ་རྒན་ཚོ་གི་ནི་ཧ་གོ་ལེ་རེད། ད་དེ་ཡང་ཞིང་པ་འབྲོག་པ་གི་ཕྲུ་གུའི་ཕ་མ་དེ་ཚོ་གིས་ཏོག་ཙམ་ཅིག་ཧ་གོ་ན་ཕན་ཐོགས་ཀྱི་རེད། དགེ་རྒན་གྱི་ལས་ཀ་ག་རེ་འགན་འཁུར་དགོས་ཀྱི་འདུག་ག་རེ་དགོས་ཀྱི་མི་འདུག་དགེ་རྒན་ལ་བརྩི་བཀུར་ག་འདྲ་བྱེད་དགོས་ཀྱི་འདུག་དགེ་རྒན་བཟང་པོ་ག་རེ་ངན་པ་ག་རེ་མཐུན་མཐུན་ག་རེ་རེད་དེ་ཅིག་ཧ་གོ་གི་རེད་པ། འོ་དེ་ངས་མདོར་བསྡུས་ཅིག་ཟེར་གྱི་ཡིན། དེ་ནས་འདི་ལས་ལེའུ་བཞི་པ་ལས་དོན་ཚན་དྲུག་གི། དེ་ནས་དོན་ཚན་28པ། དགེ་རྒན་དེ་བཅའ་ཁྲིམས་ནང་གཏན་འབེབས་བྱས་པའི་གི་ཁེ་དབང་དེ་ལོངས་སྤྱོད་བྱེད་རྒྱུ་ཡོད། བཅའ་ཁྲིམས་ནང་གཏན་ལ་ཕབ་པའི་འོས་འགན་ཡང་སྒྲུབ་དགོས། རང་དཔེ་གཞན་སྟོན་བཅས་ལ་མི་མང་ལ་བློ་དཀར་སེམས་དཀར་གྱི་སློབ་མ་རྣམས་ལ་སློབ་ཚན་ཁྲིད། སྤྱི་ཚོགས་ཀྱི་དགེ་རྒན་ལ་བརྩི་འཇོག་བྱེད་དགོས་ལབ་ཤག་དོན་ཚན་29པ། དགེ་རྒན་གྱིས་སློབ་ཕྲུག་རྣམས་ལ་འདྲ་མཉམ་གྱི་ལྟ་ཚུལ་འཛིན་དགོས། སློབ་ཕྲུག་སྒེར་གྱི་ཨ་ནི་ཁྱད་པར་ལ་དོ་སྣང་བྱས་ན་ཁོ་རང་འདི་རིག་པ་བཀྲ་ཤིས་ལྟར་ལ་སློབ་ཚན་ཤེས་མི་འདུག་མི་འདྲ་བ་ཡིན་ན་དམིགས་བསལ་དུ་དེ་ལྟར་ལ་ཡང་སློབ་ཁྲིད་བྱེད་རོགས་བྱེད་དགོས། སློབ་སྦྱོང་བྱེད་རྒྱུ་ལ་སྐུལ་འདེད་བཟོ་དགོས། དགེ་རྒན་གྱིས་སློབ་མ་གི་ཐོབ་ཐང་ལ་བརྩི་འཇོག་བྱེད་དགོས། ཨ་ནི་སློབ་མ་ལ་མཐོང་ཆུང་བྱེད་མི་ཆོག་ལུས་ཐོག་ལ་ཆད་པ་བཅད་མི་ཆོག་ཨ་ནི་ཐད་ཀར་དུ་ཨ་ནི་འདི་གི་རྒྱུད་དངོས་བརྒྱུད་གཉིས་ཀྱི་སྒོ་ནས་སློབ་མ་ལ་ཆད་པ་རྒྱུ་རྡུང་བཟོ་མི་ཆོག་རེད། ད་རྡོག་རྡོག་ཟེར་ན་ཡིན་ན་སྐབས་སྐབས་སུ་དགེ་རྒན་དེ་འདྲ་ལག་པ་དང་སྐུ་དང་ཐེབས་ཆག་བརྒྱབ་སྟེ་རྡུང་བསྡད་མི་འདུག་བ། དེ་ཚོ་ཁྲིམས་འགལ་རེད་ཚར་རོ། ཨ་ནི་སློབ་མ་གི་ལ་རྒྱ་ལ་བརྙས་བཅོས་བྱེད་མི་ཆོག་སློབ་མའི་གི་ཁྲིམས་མཐུན་ཁེ་དབང་ལ་བཙན་གནོད་བྱེད་མི་ཆོག་ཟེར་གོ། དོན་ཚན་30པ། དགེ་རྒན་ལ་རྒྱལ་ཁབ་ཀྱིས་གཏན་ལ་ཕབ་པའི་དགེ་རྒན་གྱི་འོས་བབ་ཐོབ་ཐང་དེ་ཚོ་ཡིན་གཅིག་མིན་གཉིས་སྤྲད་དགོས། དཔེར་ན་དགེ་རྒན་སྔ་ད་ལྟ་90ཟེར་ཡ་འདྲ་པོ་མེད་སོ་བཤད་ཀྱི་འདུག་དེ་ལས་སྔོན་མ་ཡིན་ན་ངས་ཟེར་ཡ་ལ་དགེ་རྒན་གྱི་90ཟེར་མི་དེ་ཡིན་ན་གནམ་གྲུ་དང་འདི་མེ་འཁོར་དང་བསྡད་དགོས་ན་གོང་ཆུང་ཆུང་ཞིག་བསྡད་ཀྱི་ཡོད་རེད། ད་ལྟའི་མིང་ལ་རེད་ཚར་འདུག་བ། རྒྱལ་ཁབ་ཀྱི་སྤྱིའི་རྒྱུ་གི་དགེ་རྒན་གྱི་གོ་གནས་ལམ་ལུགས་དེ་གཏན་འཁེལ་བྱས། དགེ་རྒན་ལ་དམའ་རིམ་དགེ་རྒན་དང་འབྲིང་རིམ་དགེ་རྒན། མཐོ་རིམ་སློབ་འབྲིང་གི་དགེ་རྒན་ཟེར་ད་དབྱེ་བ་གཉིས་ཕྱེ་དགོས་ཀྱི་ཡོད་རེད་ཟེར། འདི་གི་ལམ་ལུགས་ནང་ལ་ལོ་དགུ་གི་དགེ་རྒན་དེ་རེད་བ། དོན་ཚན་31པ་ལ། མི་དམངས་སྲིད་གཞུང་གིས་དགེ་རྒན་གྱི་གླ་ཕོགས་དང་ཨ་ནི་ད་རྒྱ་གི་དང་ཧྲིལ་པོ་ཟེར་ཡ་འདྲ་པོ་དེ་གི་དེ་ཚོ་ལ་ཐོབ་ཐང་ལ་འགན་སྲུང་ཡོད་དགོས། ཆད་མི་ཆོག་བུད་མི་ཆོག་དུས་ཐོག་ཏུ་སྤྲད་དགོས། དགེ་རྒན་གྱི་ལས་ཀ་འཚོ་བའི་ཆ་རྐྱེན་ལ་ཨ་ནི་རོགས་པ་བྱེད། དགེ་རྒན་དེ་ལ་འཚོ་བ་ལ་དཀའ་ངལ་མེད་པ་བྱེད་དགོས་ཟེར། དེ་གཞུང་གི་ལས་འགན་རེད། གྲོང་གསེབ་ཀྱི་དགེ་རྒན་གྱི་གླ་ཕོགས་འགྲོ་གྲོན་དེ་འགན་སྲུང་བྱེད། ད་དུས་ཐོག་ཏུ་སྤྲད་ཐུབ་པ་བྱེད་དགོས། དགེ་རྒན་གྱི་གླ་ཕོགས་དེ་དེ་ནས་དགུན་ཁ་པ་གི་གླ་ཕོགས་ལས་མི་ཉུང་བ་ཅིག་ཐོབ་ཐང་འདྲ་པོ་དེ་ཡོད་དགོས། དམིགས་བསལ་དགེ་རྒན་ལ་ལས་ཀ་ལས་གནས་ཀྱི་ཁ་གསབ་ཀྱི་རོགས་དངུལ་སྤྲད་རྒྱུ། དཀའ་ངལ་ཡོད་མཁན་དགེ་རྒན་ཡིན་ན། མི་རིགས་ས་ཁུལ་དུ་ལྷག་པར་དུ་གྲོང་གསེབ་ལ་འགྲོ་མཁན་གྱི་དགེ་རྒན་ཡིན་ན། དེ་ཚོ་ལ་ཨ་ནི་དཀའ་ངལ་ག་རེ་ཡོད་ན། རྒྱལ་ཁབ་ཀྱིས་དེ་ལ་རོགས་དངུལ་རོགས་པ་བྱེད་དགོས། དོན་ཚན་32པ། ཨ་ནི་རྫོང་རིམ་པ་ཡན་གྱི་དགེ་རྒན་གསོ་སྐྱོང་ཤུགས་ཆེ་རུ་གཏོང་། ད་ཟབ་སྦྱོང་དངོས་ཀྱི་འདྲ་པོ་དང་ཨ་ནི་ཅི་ས་གང་ཐད་ཀྱི་སློབ་སྦྱོང་བྱེད་རྒྱུ་དེ་མང་རུ་གཏོང་དགོས་ཟེར། རྫོང་རིམ་པ་གི་མི་དམངས་སྲིད་གཞུང་གི་ས་གནས་དེའི་གི་དགེ་རྒན་གྱི་ད་དགེ་རྒན་གྱི་ནུས་པ་འདྲ་པོ་དེ་གསོ་སྐྱོང་བྱེད་དར་སྤེལ་གཏོང་དགོས། སློབ་གྲྭའི་འགོ་འཛིན་དང་དགེ་རྒན་གསོ་སྐྱོང་སྦྱོང་བརྡར་སྐོར་ལ་སྐོར་ཞིབ་བྱ་རྒྱུ་སྒྲིག་འཛུགས་བྱས། ཕན་ཚུན་གཅིག་གཅིག་ལ་ལྟ་སྐྱོང་ལྟ་སྐོར་འགྲོ་ཡ་འདྲ་པོ་དེ་དེ་ཚོ་དེ་བཀོད་སྒྲིག་བྱེད་དགོས། དོན་ཚན་33པ། གྲོང་ཁྱེར་གྱི་སློབ་གྲྭའི་དགེ་རྒན་དང་། ཡང་ན་དེ་མཐོ་རིམ་སློབ་གྲྭ་ནས་སློབ་གྲྭ་ཆེན་པོ་ནས་སློབ་མ་ཐོན་ཟིན་དེ་ཚོ། གྲངས་ཉུང་མི་རིགས་ས་ཁུལ་འདྲ་པོ་དང་གྲོང་གསེབ་ལ་དགེ་རྒན་རོགས་པ་བྱེད་འགྲོ་དགོས། རྒྱལ་ཁབ་ཀྱི་དེ་ལྟར་དགོས་ཟེར་ན་རྒྱལ་ཁབ་ཀྱི་དེ་ལ་སྐུལ་སློང་བྱེད་དགོས། འགྲོ་མཁན་ཡོད་ན། དཔེར་ན་སློབ་གྲྭ་དང་པོ་ཐོན་ལ་དུ་ང་གྲོང་གསེབ་ལ་ཡང་ན་གྲངས་ཉུང་མི་རིགས་ས་ཆ་ལ་དགེ་རྒན་ཞིག་འགྲོ་ལེ་ཡིན་ཟེར་ལ་ཁོ་དང་བླངས་པ་ཅིག་སོང་ན། འོ་དེའི་གི་དེ་ཚང་མ་དེ་ལས་འགུལ་གི་ལས་ཀ་གི་ད་རྒྱ་གི་ན་གོང་ལས་བརྩི་རྒྱུ་ཡོད། འོ་དེ་ཚོ་ཚང་མ་དེ་ལས་འགན་གི་ནང་ལ་བརྩི་རྒྱུ་ཡོད། དེ་དགེ་རྒན་གྱི་ལས་འགན་རེད། དེ་ནས་ལེའུ་ལྔ་པ་དེ་འོང་མདོར་བསྡུས་བཤད་གི་དེ་སློབ་གསོ་དང་སློབ་ཁྲིད་སྐོར་རེད་གི། དེ་ང་ཚོ་འབྲོག་པ་གི་དང་ཞིང་པ་གི་ཕ་མ་ནང་གི་དང་འབྲེལ་བ་དྲང་མོ་ཅི་མིན་གི་ཧ་གོ་ལ་མ་རེད། ད་ཧ་ལམ་ཧ་ལམ་ཡོད་གྲོགས་ཙམ་གྱི་སློབ་ཚན་ཁྲིད་སྟངས་ཀྱི་སྐོར། སློབ་ཚན་གྱི་ནང་དོན་སྐོར་གྱི་འཕྲིན་རེད། དེ་གཅིག་ཏུ་ཨ་ནི་དོན་ཚན་34པ་འདི་ལ་དོན་ཚན་བརྒྱད་ཀྱི་ལེའུ་ལྔ་པ་རེད། དོན་ཚན་39པ་ལ། སློབ་གསོ་དང་སློབ་ཁྲིད་དེ། ད་སློབ་མ་གི་ལུས་སེམས་དང་མཐུན་པ། སློབ་མའི་རིག་གནས་དང་མཐུན་པ་ཅིག་ཁྲིད་ཀྱི་མ་གཏོགས། ཨ་ནི་མཐོ་བཤད་དམའ་བཤད་ཅིག་ཡར་བཤད་མར་བཤད་ཅིག་སློབ་མས་གོ་རྒྱུ་མིན་པ་དེ་འདྲ་བཤད་མི་ཆོག་རེད། མདོར་བསྡུས་ན། ཨ་ནི་སློབ་ཕྲུག་དེ་ཀུན་སྤྱོད་ཤེས་རིག་གཟུགས་པོ་ཚང་མ་ཡར་རྒྱས་ཡོང་བ་གི་སློབ་ཁྲིད་བཟོ་དགོས་ཀྱི་ཡོད་རེད། སློབ་མ་གི་རང་ཚུགས་ཀྱི་བསམ་བློ་གཏོང་ནས་བསམ་བློ་གི་གཏོང་རྒྱུ་གི་ནུས་པ་དེ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། དེ་ནས་གསར་གཏོད་ཀྱི་ནུས་པ། ལག་ལེན་གྱི་ནུས་པ་དེ་ཚོ་གསོ་སྐྱོང་བྱེད་ལ་རེད་མ་གཏོགས་ཀྱི་ཨང་ཅིག་འདོན་གཏོང་བྱེད་ལ་འདོན་གཅིག་པུ་གིས་ཕན་ཐོགས་ཀྱི་མ་རེད། དགེ་རྒན་གྱིས་སློབ་མ་གསོ་སྐྱོང་བཟོ་རྒྱུ་དེ་ལ་ཕྱོགས་ཡོངས་གསོ་སྐྱོང་བྱེད་དགོས། དོན་ཚན་35པ། རྒྱ་གར་གྱི་ད་སློབ་ལོ་རན་པའི་གི་ལོ་6ཡན་ཆད་ཀྱི་བྱིས་པ་ན་གཞོན་གྱི་ལུས་སེམས་ལ་འཕེལ་ཚུལ་དང་གནས་ཚུལ་དངོས་ལ་གཞིགས་ནས་སློབ་ཁྲིད་ལམ་ལུགས་དེ་ག་འདྲ་དགོས་བསམ་གི་ད། ཨ་ནི་ལོ་5ལ། 6པ་ལ་ག་འདྲ། 7པ་ལ་ག་འདྲ། སློབ་མ་གི་བསམ་བློ་དང་མཐུན་པའི་གི་སློབ་ཁྲིད་བྱེད་རྒྱུ་གཏན་འཁེལ་བྱེད་དགོས། ཨ་ནི་སློབ་གྲྭ་ལ་རྒྱུགས་ལེན་རྒྱུ་གཏན་འཁེལ་བཟོ་དགོས། མཐོ་རིམ་སློབ་འབྲིང་སློབ་གྲྭའི་སློབ་མ་བསྡུ་ཐབས་ལ་ལེགས་བཅོས་བྱེད། བྱང་ཚད་ད་དེ་ཚོ་ག་རེ་ཟེར་གི་རེད། ད་ཁོ་རང་སློབ་མ་དེ་མཁས་པ་ག་ཚད་ཡོང་འདུག་མཁས་པ་བྱེད་སྟངས། རིག་པ་འཕེལ་སྟངས་དེ་ཚོ་སྐོར་ལ་སློབ་གསོ་དེ་ལག་ལེན་བྱེད། སྐུལ་འདེད་དང་ཐག་གཅོད་བྱེད་དགོས། སློབ་གྲྭ་དང་དགེ་རྒན་གྱིས་གཏན་འབེབས་བྱས་སྐབས་ཀྱི་སློབ་གསོ་དང་སློབ་ཁྲིད་དེ་ཨ་ནི་ཁྲིད་དགོས། རྒྱ་གར་གྱིས་གཏན་ལ་ཕབ་པའི་གཞི་རྩའི་སྤུས་ཀ་དང་བླངས་བྱས་ནས་སློབ་ཁྲིད་ཀྱི་སྤུས་ཀ་དེ་ད་ཁག་ཐེག་བྱེད་དགོས། རྒྱ་གར་གྱི་སློབ་གྲྭ་དང་དགེ་རྒན་གྱིས་བློ་སྒོ་འབྱེད་པའི་སློབ་གསོ་སོགས་སློབ་ཁྲིད་ཀྱི་བྱེད་ཐབས་སྤྱད་ནས་སློབ་ཚན་གྱི་སློབ་ཁྲིད་ཀྱི་སྤུས་ཀ་འདྲ་པོ་ཆུ་ཚད་འདྲ་པོ་དེ་མཐོ་རུ་གཏོང་དགོས། དོན་ཚན་36པ། སློབ་གྲྭ་གི་སློབ་མ་གི་ཀུན་སྤྱོད་དང་ཨང་དང་པོ་འཇོག་ཀུན་སྤྱོད་ཨང་དང་པོ་འཇོག་ན་དེ་ནི་རིག་གནས་ཡར་རྒྱས་དང་ལུས་པོ་ཡར་རྒྱས་གཏོང་རྒྱུ་དགོས། སྤྱི་ཚོགས་ཀྱི་ལག་ལེན་གྱི་ཁྲོད་དུ་སློབ་མ་རྣམས་ལ་སློབ་གྲྭ་དང་ཁྱིམ་ཚང་སྤྱི་ཚོགས་ཚང་མ་གི་ཕན་ཚུན་གཅིག་གཅིག་ལ་རོགས་བྱེད་ལ་ད་ཕན་ཚུན་ལ་ད་ང་ཚོ་བོད་ལ་བཏང་བའི་རྗེས་དགྲ་ལྷ་དང་ཟླ་གདོང་འོད་མ་དང་ཤ་ཤུ་ཟེར། ཨ་ནི་ཚང་མ་གི་སྐྱིད་རག་གོང་རག་གི་སློབ་མ་དེ་ཚོ་ལ་ཡར་རྒྱས་ཡོང་ཡ་བྱེད། བསམ་པ་ཡག་པོ། ཀུན་སྤྱོད་ཡག་པོ། རིག་པ་ཡག་པོ་ཡོང་ཡ་ཅིག་བཟོ་དགོས་ཀྱི་འདུག་དོན་ཚན་37པ། དེ་སློབ་གྲྭ་གི་སློབ་མ་ལ་ད་ཁུ་འོས་ཁོ་དང་ཟེར་སློབ་གསེང་བྱ་དགོས་ཟེར་ཡ་དེ། སློབ་ཚན་གཅིག་པུ་མ་ཡིན་པར་ཕྱི་ལོགས་ལ་ཡང་དཔེར་ན་ང་ཚོ་ཆུ་ཚོད་10པ་ཚོ་རེད་ཚར་དུས་འོ་ན་མར་བྲོས་སློབ་མ་དེ་ཚོ་ལུས་རྩལ་རྩེད་རྒྱུ་འདྲ་པོ། ཡང་མིན་ན་ཨ་ནི་གླུ་དབྱངས་ལེན་རྒྱུ་འདྲ་པོ། གཞས་འཁྲབ་ཡ་འདྲ་པོ་གི་དུས་ཚོད་ཐུང་དུས་ཐུང་དུས་དེ་ཡིན་གཅིག་མིན་གཉིས་རིག་རྩལ་རོལ་རྩེད་དེ་ཚོ་ཚང་མ་སློབ་ཚན་གྱི་བར་མཚམས་དུ་བ་ལས་རྩ་འཛུགས་བཟོ་དགོས་ཟེར་བ། ད་དེ་མིན་ན་ཡང་ཅིག་སྤུ་གུ་ནི་སྤུ་གུ་ར་ཡི་གེ་ཅུང་ཅུང་འདི་བརྩི་དགོས་ན་རིག་པ་སྐྲག་པོ་མེད་ལ་རིམ་གྲོ་བྱེད་ས་རེད། དོན་ཚན་38པ། རྒྱ་གར་གྱི་སློབ་གསོའི་བྱེད་ཕྱོགས་དང་སློབ་ཚན་གྱི་ཚད་གཞི་ལྟར་སློབ་དེབ་རྩོམ་སྒྲིག་བཟོ་དགོས། སློབ་དེབ་རྩོམ་སྒྲིག་བྱེད་དུས་ཨ་ནི་ད་རྨང་གཞི་ཤེས་བྱ་དང་གཞི་རྩའི་ནུས་རྩལ་དེའི་སྐོར་ལ་སློབ་དེབ་དང་བཀོད་སྒྲིག་བྱེད། ཨ་ནི་འགྲོ་སྒོ་ཆེན་པོ་མེད་པ་བྱེད། སྤུས་ཀ་ཡག་པོ་ཡོད་པ་བྱེད། ཨ་ནི་དེ་ལ་རྒྱ་གར་གྱི་ལས་བྱེད་དང་སློབ་དེབ་ཞིབ་བཤེར་མི་སྣ་གི་ཞིབ་བཤེར་བྱེད་ལ་ད་ལྟ་གཏན་ལ་ཕབ་དགོས། དོན་ཚན་39པ། རྒྱ་གར་གྱི་སློབ་དེབ་ཞིབ་བཤེར་གཏན་འབེབས་ལམ་ལུགས་ལག་ལེན་མ་བྱས་པར་སློབ་དེབ་དེ་ད་མདོ་ཞུ་དག་མ་གཏོང་བེད་སྤྱོད་གཏོང་ཆོག་དང་མ་ཆོག་ལས་ཁུངས་ཀྱིས་ཆོག་མཆན་མ་གནང་ཟིག་གིས་སློབ་དེབ་བེད་སྤྱོད་གཏོང་མི་ཆོག་པར་རྒྱག་མི་ཆོག་དོན་ཚན་40པ། སློབ་དེབ་ཀྱི་རིན་གོང་ནི་ཞིང་ཆེན་དང་རང་སྐྱོང་ལྗོངས་ཐད་གཏོང་གྲོང་ཁྱེར་བཅས་ཀྱི་ སྲིད་གཞུང་གི་ད་རིན་གོང་སྡེ་ཚན་འུ་ཅག་ཅུ་སེམས་ཡོད་པ་དེ་ཚོ་བྱས་ནས་ཨ་ནི་སྤྱིར་བཏང་དཔེ་ཆ་ལ་གོང་ཆུང་ཙམ་ཅིག་བཟོ་དགོས། དོན་ཚན་41པ། རྒྱལ་ཁབ་ཀྱི་སློབ་དེབ་གཉིས་པ་དེ་ཨ་ནི་ཡོངས་ནས་བེད་སྤྱོད་གཏོང་རྒྱུ་སྐུལ་སློང་བྱེད་དགོས། དཔེར་ན་སྔོན་མ་སློབ་ཕྲུག་ནང་གི་སློབ་དེབ་གཉིས་པ་ཚུར་བསྡུ་རྗེས་མ་ནང་ལ་ཕར་བེད་སྤྱོད་གཏོང་ཡ་དེ་དེ་གཅིག་དུས་ཨ་ནི་སློབ་དེབ་ཡང་གོང་ཆུང་ཡོང་གི་ཡོད་ས་རེད། ད་སློབ་མ་དེ་ཚོ་གི་སྔོན་མ་གི་བེད་སྤྱོད་གཏོང་ཚར་ཟིན་ཕོངས་ཀ་དང་འཕྲོ་བརླག་རེད་པ། འོ་དེ་འདྲ་ཅིག་གི་དོན་ཚན་41དེ་དེ་རིང་ལེའུ་གཉིས་བཤད་ཡོད། ལེའུ་གཉིས་དེ་མདོར་བསྡུས་མདོར་བསྡུས་མ་གཏོགས་ཞིང་འབྲོག་གི་ཕ་མ་ནང་གི་ཤེས་དགོས་ཀྱི་སྤྲང་མོ་མ་རེད། བྱས་ཙང་དགེ་རྒན་རེད། གཅིག་གཉིས་ནི་སློབ་ཁྲིད་ཞིག་གཏོང་དུས་སློབ་ཁྲིད་ཀྱི་ནང་དོན་སྐོར་ལ་རེད། འོ་བཀྲ་ཤིས་བདེ་ལེགས། ད་ངས་ཡི་གེ་འདི་དྲ་ཐོག་ལ་གཏོང་ཡོང་། རྒྱ་ཡིག་བོད་ཡིག་གཉིས་ཀ་བྱས་ལ་དེ་ནི་ཁྱེད་ཚོ་དགེ།